ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་ཨ་ལ་ལྷ་མོའི་ལེ་ཚན་ནང་ལ་ཡ། ཤར་ཁང་པ་སངས་ཚེ་རིང་ལགས་དང་ལྷན་དུ་ཉེ་ལམ་ཁོང་གིས་འདོན་སྤེལ་གནང་བའི་མདོ་ལ་ཡང་འབྲུག་ཞེས་པའི་གླུ་གཞས་དང་འབྲེལ་བྱས། ཨ་ནི་ཁོ་རང་གི་མི་ཚེའི་ནང་གི་གླུ་གཞས་ཁྲོད་ཀྱི་ཚོར་བ་དང་མྱོང་བ་ཁག་ཅིག་གི་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ངག་དབང་ལགས་གཙོས་པའི་གི་ལོང་ནོར་ཝེ་རླུང་འཕྲིན་ཁང་གི་གསར་ཁང་གསར་འགོད་ཚང་མ་ལ་ཨ་ནི་ཅིག་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཤར་ཁང་པ་སངས་ཚེ་རིང་ལགས་ནི་འཕགས་བོད་མཐའ་མཚམས་སུ་ཆགས་པའི་ལ་དྭགས་ཧན་ལེ་ཁུལ་གྱི་འབྲོག་པའི་ཁྱིམ་ཞིག་ཏུ་འཁྲུངས་པ་དང་། རིམ་པས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཨ་ཅརྱ་ཐོན་རྗེས་དགེ་རྒན་གྱི་ཕྱག་ལས་གནང་སྟེ། ད་ལྟའི་ཆར་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་སྐད་ཡིག་གི་སློབ་ཁྲིད་ཐུགས་འགན་བཞེས་མུས་ཡིན་པ་རེད། ཁོང་གིས་རྒྱུན་དུ་སྤྱི་ཚོགས་དྲ་རྒྱའི་ཐོག་མངའ་རིས་ཕྱོགས་ཀྱི་སྲོལ་རྒྱུན་གླུ་གཞས་མང་དག་ཅིག་བླངས་ཡོད་ཀྱང་། ད་རེས་གླུ་གཞས་མདོ་ལ་ཡང་འབྲུག་ཞེས་པ་དེ་ཤར་ཁང་སྒྲ་འཇུག་ཁང་དུ་དངོས་སུ་སྒྲ་འཇུག་གིས་འདོན་སྤེལ་གནང་བའི་གླུ་གཞས་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་ད་ལྟ་མདོ་ལ་ཡང་འབྲུག་ཞེས་པའི་རྒན་ལགས་ཀྱིས་ད་ལྟ་གླུ་གཞས་འདོན་སྤེལ་གནང་བ་དེ་གི་དོན་དག་འདི་ག་རེ་ཆགས་བསྡད་ཀྱི་ཡོད་ན་ཡང་། ད་ལྟ་མདོ་ལ་ཡང་འབྲུག་ཞེས་པ་འདི་མངའ་རིས་ཀྱི་གླུ་གཞས་ཤིག་ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་མངའ་རིས་ལུང་ཚན་ག་རེ་གི་གླུ་གཞས་ཆགས་བསྡད་ཀྱི་ཡོད་ན། ལགས་སོ། ད་མདོ་ལ་ཡང་འབྲུག་ཟེར་དེ་སྤྱིར་བཏང་ང་གཞས་ཅིག་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ཡིན་པས་ནས་ད་ཅིག་གི་སྒྲ་འཇུག་ཁང་སི་ཊུ་ཌི་ཡོ་ཚད་ལྡན་ཅིག་ཕྱིན་ནས་ད་གཞས་ད་རིང་དང་པོ་དེ་མདོ་ལ་ཡང་འབྲུག་རེད། ད་མདོ་ལ་ཡང་འབྲུག་ཟེར་དོན་དག་ག་རེ་རེད་གསུངས་པ་རེད། སྤྱིར་བཏང་ང་ཚོ་ད་འདི་གཞས་མངའ་རིས་ལུང་ཚན་གྱི་གཞས་ཀྱི་ནང་ལོགས་ལ་ད་ང་ཚོ་ཞིང་འབྲོག་རོང་གསུམ་ནང་ལོགས་ནས་ད་རུ་ཐོག་གི་གཞས་ཆགས། ད་ང་རང་ཕ་ཡུལ་རུ་ཐོག་རྫོང་ཆགས་བསྡད་ཡོད་རེད། མདོ་ལ་ཡང་འབྲུག་ཟེར་དེ་སྤྱིར་བཏང་གཞས་འགོ་བཙུགས་སྟངས་ཅིག་རེད། མདོ་ལ་ཡང་འབྲུག་ངས་ཡ་གི་ཡི་གོང་དུ་གི་ཁྱིལ་དེ་ན། མདོ་ལ་ཡང་འབྲུག་ངས་སེམས་ན་ཉི་ཟླ་སྐྱིད་ན་ཅི་རྒྱབ། མདོ་ལ་ཡང་འབྲུག་ངས་སེམས་ན་ཉི་ཟླ་སྐྱིད་ན་ཅི་རྒྱབ། ཉི་ཟླ་ཁོ་སྐྱིད་ད་ཅི་མ་འགྲོ་ལ། མདོ་ལ་ཡང་འབྲུག་ངས་སེམས་ན་ཉི་ཟེར་ངོམ་པའི་ལ་ད་རེད་ལ། མདོ་ལ་ཡང་འབྲུག་ངས་སེམས་ན་ཉི་ཟེར་ངོམ་པའི་ལ་ད་རེད། འདི་མདོ་ལ་མདོ་ལ་ད་མདོ་མང་པོ་ཞེ་དྲག་ཡོད་རེད་པ། དེ་ག་ནང་བཞིན་གྱི་གཞས་འགོ་བཙུགས་སྟངས་འདྲ་ཅིག་རེད། ད་མངའ་རིས་རུ་ཐོག་གི་གཞས་ཀྱི་ནང་ལོགས་ལ་ག་དུས་ནས་འགོ་བཙུགས་སྟངས་འདྲ་ཞིག་ཡོད་རེད། དེ་ད་ག་ནང་བཞིན། ཨེ་ལེ་མོ་རེ་ལ་གོང་དུ་མཐོན་པོ་དེ་ཅི་ཆོག་ལ་ཤི། ཨེ་ལེ་མོ་རེ་ལ་ཉི་ལ་ཉི་བོ་དེ་ནང་ཆོག་ལ་རོ་རོ། ཨེ་ལེ་མོ་རེ་ལ་ཉི་ཟེར་ལང་མོ་དེ་སུ་རེ་དེ་ན་པམ་ཆུང་ས་དེ་མོ་རེ་མེ་མོ་རེ་མང་པོ་ཡོད་རེད། ད་ནང་བཞིན་གྱི་ག་རེ་ཞུ་དགོས་རེད་ད། ཨོམ་སང་རེ་ལ་པོ་ཡི་གངས་རི་དཀར་པོ་དེ་ཅི་ཡོད་དོ་སྨ་ད། མ་འདི་གཞས་བཏང་སྟངས་ཅིག་གི་ད་འགོ་བཙུགས་སྟངས་ཅིག་གི་དོན་དག་ཅིག་རེད་དེ་ཡོད་རེད། ད་ནང་བཞིན་གྱི་མདོ་ལ་སྤང་རྒྱན་ལོ། མངའ་རིས་མངའ་རིས་ཀྱི་ཆུང་མདོ་ལ་སྤང་རྒྱན་མངའ་རིས་རྫོང་མགོ་ལ་སྐྱེ། འོ་ད་འདི་ཚང་མ་ལ་འགོ་བཙུགས་སྟངས་འདྲ་ཅིག་རེད། དེ་ནང་བཞིན་ང་ཚན་པ་ཚོས་ད་ལྟ་ང་ཚོ་མདོ་ལ་འདི་ངས་འདི་མདོ་ལ་ཡང་འབྲུག་ཟེར་གི་རེད། མདོ་ལ་སྤང་རྒྱན་གྱི་གཞས་ཅིག་ད་ང་ཚོ་ཡང་བསྐྱར་ད་འདི་ཉི་མ་ཐུན་ཁ་སྔོན་ལ་ཐོན་ཡས་ཀྱི་གནས་སྟངས་ཅིག་ཡོད། དོན་དག་གཙོ་བོ་དེ་ད་མདོ་ལ་ཟེར་དུས་ག་ནས་ལུང་པའི་ཕུ་དང་མདོ། མདོ་ཟེར་དུས་ག་ནས་འོག་ལ་ཟེར་གི་ཡོད་རེད། མི་གྲོང་ཆགས་ས་ནས་ཨ་ནི་མི་ཅིག་ཡར་མར་འདུག་སེ་མར་ད་སོ་སོ་ལ་འགྲུལ་བཞུད་བྱེད་པའི་སྐབས་ལ་དེ་གི་སྐྱིད་སྣང་ཕྱི་ལོགས་ཁོར་ཡུག་དང་ནང་ལོགས་བཅུད་སེམས་ཅན་གཉིས་ཀྱི་གནས་སྟངས་ཤར་བ་དེ་མར་ཅིག་གི་འགྲེལ་བཤད་རིང་པོ་ལྷོད་ལྷོད་བྱས་ནས་མར་བརྒྱབ་ཡིན་པ་དེ་འདྲའི་རབ་ཞིག་རེད། མདོ་ལ་ཡང་འབྲུག་ལབ་ན། ལགས་སེ། ད་ལྟ་རྒན་ལགས་ཀྱིས་མདོ་ལ་ཡང་འབྲུག་དང་འབྲེལ་བྱས་ཨ་ནི་འགྱུར་ཁུག་དང་འབྲེལ་ཅིག་བཏང་གནང་སོང་། འདི་དཔེ་སྙན་པོ་འདུག་ཞུ་ཡ་ཡིན། ད་ལྟ་འདི་ད་མདོ་ལ་ཡང་འབྲུག་གི་གཞས་འདི་གི་ཚིག་ཅིག་ཡོད་ར། འདིའི་ནང་དོན་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་ན། ལོ་ལོ་བྱང་ཆུབ་ལགས། ད་འདི་དྲི་བ་ཐུགས་རྗེ་གནང་། ད་གཙོ་བོ་ནང་དོན་ཆགས་བསྡད་རེད། ད་ནང་དོན་གྱི་ཆ་ནས་རྡོ་ལ་ཡར་འགྲོ་ཟེར་དེ་ད་ང་ཚོ་གི་མངའ་རིས་ཀྱི་ད་ཆོས་རྒྱལ་སྐབས་ནས་བྱས་ནས་སྤྱིར་བཏང་གི་ད་ཆོས་རྒྱལ་གྱི་གདུང་རྒྱུད་དེ་ཡང་ད་རྒྱལ་ས་ཟེར་ན་རེད། རྫོང་ས་ཟེར་ན་དར་ས་ཟེར་ན་རེད། མངའ་རིས་ཆགས་བསྡད་ཡོད་རེད། སྤྱིར་བཏང་གི་མངའ་རིས་ཀྱི་ལོ་རྒྱུས་དེ་རྙིང་པ་རིང་པོ་ཅིག་ཡིན་པ་ལ་མངའ་རིས་མི་གི་གཤིས་ཀ་ཡང་འཇམ་པོ་དེ་འདྲའི་བྱུང་ཙང་འདི་གཞས་དེ་ཡང་དེ་འདྲའི་ནང་དོན་ད་རིང་པོ་འདྲ་ཅིག་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་བྱས་ནས་ནང་དོན་གཙོ་བོ་དེ་འདྲའི་འདྲ་པོ་ཅིག་རེད་ད། དེའི་ནང་དོན་གྱི་ནང་ལོགས་ནས་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ད་གཅིག་གི་ཕྱི་ལོགས་ཀྱི་ཁོར་ཡུག་ནང་བཅུད་ཀྱི་སེམས་ཅན་གཉིས་ཀྱི་འབྲེལ་བ་འདི་ག་འདྲས་ཡོད་པ་འདི་ཨ་ནི་གཅིག་དོན་དག་གཙོ་བོ་གཅིག་བསྟན་དགོས་རེད། མདོར་བསྡུ་ན་ད་གཅིག་གི་གུང་ལ་ཉི་ཟེར་ཡོད་རེད། ཉི་ཟེར་འདི་ངོམས་པའི་རྟགས་རེད་ཟེར་དུས་ཀ་ནས་གཅིག་རེད། ད་ག་ནང་བཞིན་གངས་ལ་དེ་ནས་དར་སེང་ཡོད་རེད། དར་སེང་འདི་གཡུ་རལ་ངོམས་པའི་རྟགས་རེད་ཟེར་དུས་ངོམས་ཟེར་དུས་ཀ་ནས་གཅིག་ཀྲོག་ཀྲོག་བྱེད་པའི་གནས་སྟངས་ཅིག་མ་རེད་པ། ད་གར་ས་མདོར་བསྡུ་ན་ཁོ་རང་སྐྱིད་པོ་དང་སྐབས་དེ་དུས་ཀྱི་ད་བླ་མ་ཡིན་ནའི་དཔོན་པོ་ཡིན་པ་ནའི་རེད། དེའི་གི་སྐབས་ཀྱི་གནས་སྟངས་འདི་ནི་སྐྱིད་པོ་ཅིག་འདུག་བཟང་པོ་ཅིག་འདུག་ཟེར་དུས་ཀ་ནས་དེ་འདྲས་ཀྱི་ནང་དོན་ཅིག་དང་ཡང་འདྲ་ཞིག་བསྟན་དགོས་རེད། བྱས་ད་འདི་གཙོ་བོ་གལ་ཆེན་པོ་གཅིག་ངས་ག་རེ་ཞུ་ཡ་ཟེར་ན། གཞོན་སྐྱེས་ཚོ་མངའ་རིས་ཀྱི་གཞས་སྦྱང་ཡ་གི་འདོད་པ་མང་པོ་ཡོད་རེད། བྱས་ད་འདི་མངའ་རིས་ཀྱི་གཞས་བཏང་སྟངས་ཀྱི་སྒལ་ཚིགས་འདྲ་བོ་ཅིག་ཆགས་ཀྱི་རེད། ད་སི་པའི་ནལ་ཀོཌ་ཟེར་གྱི་རེད་བ། བྱས་ད་འདི་གུང་ནས་བྱས་ནས་ཕ་གི་དེ་བར་དུ་ཡོད་རེད། བྱས་ད་འདི་གི་རིམ་པ་དེ་བཤད་ཟེར་ན། དཔེར་ན་གུང་ལ་ཉི་ཟླ་ཡོད་ལ། ཉི་ཟླ་ལ་ཨ་ནི་ཉི་ཟེར་ཡོད་རེད། གངས་ལ་ཨ་ནི་གངས་སེང་ཡང་རེད། གངས་སེང་ལ་གཡུ་རལ་ཡོད་རེད། ད་འོག་ལ་འོག་འགྲོ་སོང་ན་བར་ཐང་ལ་རྐྱང་ཡོད་རེད། རྐྱང་གི་ཁ་ཁར་ངོམ་གི་རེད་ཟེར། འདི་རིམ་པ་དེ་ཤེས་སོང་ན་དེ་ནི་མངའ་རིས་ཀྱི་གཞས་40་50་ཏན་ཏན་ཤེས་ཀྱི་རེད། ད་འདི་ངས་རོང་ཞིང་འབྲོག་རོང་གསུམ་གྱི་གཞས་ཤིག་རེད། ད་ནང་བཞིན་གྱི་ད་ལྟ་འདི་ག་རེ་ཞུ་དགོས་རེད། ད་ལྟ་ཨིན་སི་ཊ་གྷ་རམ་དེ་བ་ལ་རིལ་ཅིག་མང་པོ་ཞིག་བཟོ་གི་འདུག་བ། འོ་དེ་འདྲའི་འདྲ་བོ་ཞིག་བཟོས་པས་ན། ད་འདི་དཔེ་དེ་འདི་རིལ་ཆེད་དུ་བཟོས་ཀྱི་ད་མ་རེད་པ། འོ་དེ་འདྲའི་འདྲ་བོ་བྱས་ན་འདི་སྐོར་ར་13་འདྲ་ཞིག་ཡོད་རེད། ད་དཔེར་ན་ཅིག་གི་རྫ་སྟོད་ལ་ཡ་ཁོ་ནི་འབྲོང་ཆུང་ཡོད་རེད། འབྲོང་ཆུང་ལ་རྭ་ཅོ་ཟེར་དུས་ཀ་འབྲོང་གི་ཁྱད་ཆོས་དེ་རྭ་ཅོ་རེད་པ། ཇི་ལྟར་འདི་རྭ་ཅོ་དེ་ནི་ཁོ་ངོམ་གི་འདུག་ཟེར་དུས་ཀ་ནས་ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་དེ་སྐྱིད་པོ་འདུག་ཟེར་ཡ་གི་དོན་དག་ཅིག་རེད་པ། འོ་དེ་འདྲའི་རེད་པ་ཞིག་ད་ནང་དོན་གཙོ་བོ་དེ་ཕྱི་གི་ཁོར་ཡུག་དང་ནང་གི་བཅུད་ཀྱི་སེམས་ཅན་གྱི་གནས་སྟངས་དེ་སྐྱིད་པོ་དང་བཟང་པོ་དེ་འདྲ་ཅིག་ཡོད་རེད། འདི་བསྟན་གྱི་ཡོད་ལགས། ལའོ། ད་ལྟ་སྤྱིར་བཏང་ནམ་རྒྱུན་གཞས་འདྲ་བོ་ཡིན་ན། མང་ན་སྐར་མ་5་ཁ་ཤས་ཡང་དེ་འདྲ་ཞིག་འདུག་ཨ། དེ་ཡིན་དུས་རྒན་ལགས་ཀྱི་ད་ལྟ་གླུ་གཞས་འདི་གི་ཁྲོད་ནས། གླུ་གཞས་འདིའི་ནང་ལོགས་ལ་ཡང་སྐར་མ་13་ཅིག་ཆགས་བསྡད་ཀྱི་འདུག་ཨ། འདི་ཡང་དམིགས་བསལ་རྒྱུ་མཚན་དེ་འདྲ་ཡོད་ན། ལགས་ལགས་ལགས། ད་འདི་གཞས་འདོན་པ་ནས་བྱས་ནས་ག་རེ་ཟེར་དགོས་རེད། ཅིག་མི་མང་གཟིགས་མཁན་མང་པོ་ཞིག་ཅིག་དོ་སྣང་གནང་གི་འདུག་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ད་ད་ལྟ་ངས་སྔོན་དུ་རང་དྲིས་པ་དེ་ལ་ལན་བརྒྱབ་པ་ནང་བཞིན་རེད། ང་ཚོ་མངའ་རིས་ཀྱི་ལོ་རྒྱུས་རིང་པོ་འཇམ་པོ་དེ་འདྲས་སོང་ཙང་ཁོར་ཡུག་དང་ཕྱིའི་ཁོར་ཡུག་དང་ནང་མི་སྣ་ཟེར་བ་ར་འདི་གཉིས་ཀྱི་གནས་སྟངས་དེ་འབྲེལ་བསྡད་ནས་འགྲོ་དགོས་ཀྱི་ཡོད་རེད་པ། འོ་འདི་འདྲས་ཀྱི་ཆ་ནས་རིང་པོ་ཆགས་རེད། ཨ་ནི་ད་གལ་ཆེན་པོ་གཅིག་ག་རེ་ཟེར་ན། ང་རང་གི་བསམ་བློའི་ནང་ལོགས་ལ་ངས་ཀྱི་གཞས་ག་འདྲས་བཏང་པ་ཡིན་ནའི་ད་སྔ་མོ་གི་50་59་སྔོན་གྱི་གཞས་ང་ཚོ་ཕ་མེས་ཡོད་པ་འདི་ཨ་ནི་ཚིག་ག་འདྲས་ཡོད་པ། དབྱངས་ག་རེ་ཡོད་པ་འདི་ད་ག་རང་ཕར་ཨ་ནི་ད་ཅིག་གི་རྒྱུན་འཛིན་བྱེད་ཐུབ་ཡ་ཅིག་གི་གནས་སྟངས་ཅིག་རེད་འདོད་ཡོད་རེད། བྱས་ཙང་འདི་ཡིན་པ་སོང་ཙང་ཨ་ནི་འདི་གཞས་དེ་རང་བཞིན་ཁོ་རང་གི་རིང་པོ་ཅིག་ཆགས་འགྲོ་གི་ཡོད་རེད། འོ་འདི་འདྲའི་འདྲ་བོ་ཞིག་ད་གལ་སྲིད་ང་ཚོ་དཔེར་ན་གཞས་དེ་ཐུང་ཐུང་བཟོས་པས་ན། དཔེར་ན་བོད་གཞུང་ཟློས་གར་ཚོགས་པ་གི་གཞས་ང་ཚོ་མངའ་རིས་གཞས་ཁྱབ་བསྒྲགས་དང་པོ་གནང་ནས་ཁོ་རང་ཚོ་ལ་མཐུན་རྐྱེན་ཡོད་རེད། ཡག་པོ་ཞེ་དྲག་གནང་ཡོད་རེད་དེ། དེ་ཡིན་པས་ནས་གཞས་གཉིས་གསུམ་སྙན་པོ་གསུམ་དུ་ཁ་ཤས་ཅིག་མཐུད་བཞག་པ་སོང་ཙང་། ད་དེ་ནས་གཞོན་སྐྱེས་ཚོ་གིས་ག་རེ་ཧ་གོ་གི་རེད་ཟེར་ན། འོ་འདི་གཞས་ད་ག་རང་ཡིན་པ་ཧ་གོ་གི་རེད་པ། བྱས་ཙང་འདི་རྙིང་པ་ག་རེ་ཡོད་པ་འདི་ཕར་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་སོང་ཙང་འདི་གཞས་འདི་ངས་གཞས་ག་འདྲ་ཞིག་བཏང་པ་ཡིན་ནའི་ཟེར་དགོས་རེད། ད་གཞས་སྔ་མོ་གི་དབྱངས་དང་ཚིག་ད་རང་འཇགས་ཕར་གནས་ཐུབ་ཡ། དེ་འདྲ་ཡིན་སོང་ཙང་འདི་གཞས་རིང་པོ་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ད་འདི་གཞས་རིང་པོ་འདི་ཆེད་དུ་ནི་ང་ཚོ་གི་ད་སྲོལ་རྒྱུན་གྱི་གཞས་འཁྲབ་མཁན་ཡིན་ན་རེད། དེང་དུས་ཀྱི་གཞས་འཁྲབ་མཁན་ཡིན་ན་རེད། ཁོ་རང་ཚོ་གི་ཅིག་ཆེད་དུ་དམིགས་བསལ་གྱི་ད་ང་ཚོ་དེང་དུས་ཀྱི་གཞས་འཁྲབ་མཁན་དེ་ཚོ་གཞོན་གཞོན་དེ་ཚོ་གི་ད་དེ་གཞས་རིང་པོ་དེ་རིང་པོ་མ་ཡིན་པ་ཅིག་ཐུང་ཐུང་སྙན་པོ་ཐུང་ཐུང་ཅིག་ཆགས་ཡ་ལ་ཡིན་ན་ང་ཚོ་གོམ་པ་འདུག་སེ་མར་འགྲོ་སྟངས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཆ་ནས་ད་དེ་སྔ་མོ་གི་གཞས་ག་རེ་ཡིན་པ་དེ་ང་ཚོ་ད་རང་གཞོན་སྐྱེས་ལ་རྩིས་སྤྲོད་བྱས་ཡ་ཡིན་པ་སོང་ཙང་དེ་རང་བཞིན་གྱི་རིང་པོ་ཆགས་ཡ་གནས་སྟངས་དེ་འདྲ་ཞིག་རེད། བྱང་ཆུབ་ལགས། ད་ད་ལྟ་འདིའི་དྲི་བ་འདི་ངས་གཅིག་བྱས་ན་ལྡབ་སྐྱོན་འདྲ་བོ་ཆགས་སྲིད་ས་རེད། ཆགས་ད་གོ་རེད། ད་ལྟ་ད་རྒན་ལགས་ཁྱེད་རང་གི་ངོས་ནས་སྲོལ་རྒྱུན་གྱི་གླུ་གཞས་ལ་ཡ་གཅེས་སྤྲས་བྱེད་ཡས་ཀྱི་ཐབས་ལམ་ཡག་ཤོས་འདྲ་བོ་ག་རེ་གཟིགས་ཀྱི་འདུག་ལགས་སོ། ངག་དབང་བྱང་ཆུབ་ལགས། ད་འདི་དཔེ་གནད་འགག་ཆེན་པོ་འདྲ་བོ་ཅིག་རེད། ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན་དབྱིངས་དེ་གོ་གི་ཡོད་རེད། དབྱིངས་དང་ཁོར་ཡུག་དེ་ཡོད་རེད། ད་དེ་ནས་གལ་ཆེན་པོ་དེ་ག་རེ་ཟེར་ན་ངག་གི་རང་བཞིན་དེ་དཔེ་མི་སྲིད་གནད་འགག་ཆེན་པོ་ནང་ནས་ཆེན་པོ་རེད། ད་ང་ཚོ་གི་སོ་སོ་གི་ཕ་མ་གཉིས་ཀྱི་སྐད་ཀྱི་ག་འདྲ་རེད་ཤག་འདི་ཉར་ཐུབ་ན་དེ་ནས་སྔ་མོ་གི་སྲོལ་རྒྱུན་གྱི་གཞས་དེ་ཚོ་ཉར་ཐུབ་ཀྱི་རེད། ད་ངག་གི་རང་བཞིན་དེ་མེད་པ་ཡིན་ན་དེ་ནས་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་མངའ་རིས་སྐོར་བཤད་ཀྱི་སོང་ཙང་མངའ་རིས་བཤད་པས་ན་ང་ཚོ་དཔེར་ན་རིགས་ཁ་ཤས་ཅིག་ཡོད་རེད། དཔེར་ན་སྒེར་རྩེ་སྒེར་རྩེ་འདྲ་པོ་བྱས་ན་མངའ་རིས་ལ་ཁོ་ས་སྐྱེས་རྡོ་སྐྱེས་མི་མ་རེད། ཁོ་གངས་རིན་པོ་ཆེ་སྐོར་ར་བརྒྱབ་ནས་སླེབས་ཡོད་མི་ཞིག་རེད། བྱས་ཙང་དེ་ལ་ཁོང་ཚོ་ལ་ཁམས་དྭངས་ཅིག་ཡོད་རེད། གནས་བཟང་པོ་རྩེ་དང་གནས་བཟང་པོ་རྩེ། གནས་བཟང་པོ་གངས་དཀར་སུ་སྟེ་ཟེར་རེད། བྱས་ཙང་རྩེ་ཟེར་དང་སོ་ཟེར་དུས་སྒོ་ནས་ཁོང་ཚོ་ཁམས་དྭངས་འདའ་མི་འདའ་ཟེར་ཁམས་དྭངས་ཅིག་ཡོད་རེད། འདི་གནད་འགག་ཞེ་པོ་ཅིག་རེད། འདི་བཏང་ཐུབ་པ་བྱེད་དགོས་པ་རེད། ད་ག་ནང་བཞིན་གྱི་ད་རོང་ཕྱོགས་ལ་བལྟས་པས་ན་ཁ་རག་ཚོ་རུ་གསུམ་གྱི་ལ་ལོ་ཟེར་དེ་ཚོ་བལྟས་པས་ན་ཁོང་ཚོ་ལ་ད་ལ་དང་ལེ་དཔེ་མི་སྲིད་མང་པོ་ཡོད་རེད། ལྷག་པར་དུ་ཁོང་ཚོ་གི་སྐད་བཏང་སྟངས་ཁོ་རང་ཡང་དཔེ་ཁག་ཁག་འདྲ་ཅིག་རེད། ད་དཔེར་ན་གཞས་ག་འདྲ་ཞིག་བཏང་དགོས་ན། དཔེར་ན། རུ་ཏོ་ལ་སི་རུ་ཏོ་ལ་སི་ཁོང་སྔོན་དུ་བཞུགས་ལུགས་པས། ཟེར་ཟེར་རོ། ད་ནང་བཞིན་གྱི། ད་བྱེད་རོགས་ཞིག་འདུག་ད། འགྱུར་ཡོང་སེམས་པ་མེད། ཉིན་མོ་ལ་འགྱུར་ཡོང་སེམས་པ་མེད། འགྱུར་ཡོང་སེམས་པ་མེད། ཉིན་མོ་ལ་འགྱུར་ཡོང་སེམས་པ་མེད། ལར་དུ་མི་བུ་བཞུགས་ཅག་སུ་ནས་མི་འགྱུར་ཀ་མེད་བྱུང་ཟེར་སོ་རུབ། ད་ལྟ་གཅིག་རོང་ཕྱོགས་ལ་ཕོ་མོ་མཛའ་འབྲེལ་གྱི་ད་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། ད་ནང་བཞིན་ང་ཚོ་ད་བྱིན་པ་གཅིག་དཔེར་ན་བཀྲ་ཤིས་སྒང་པ་དང་དེ་ཚོ་གུ་གེ་རྒྱུད་ཀྱི་གནས་སྟངས་རེད། ཡང་གཞས་ཁོ་རང་ཚོ་སྐད་གདངས་ཁག་ཞུ་ཞུ་རེད། དེ་སྲིད་ཤེལ་དཀར་ཆོ་ལོ་དེ་ནི་ཡེངས་པ་ལ་ཡེངས། ཆར་དེ་ནི་པ་ཅི་ཡི་སྟེང་དེ་ཨ་ལ་ཆ་ཆུང་ལ་ཆར་དེ་ནི་ཆགས་པ་ས་ལ། གང་གི་སྟེང་ནས་ས་ཡི་དང་ད་འོ་དེ་འདྲས་ཀྱི་གཞས་ཅིག་ཡོད་རེད། དེ་འདྲ་རུ་ཐོག་ཁག་ལ་ད་ཁོ་རང་ཁོ་རང་གི་ད་དཔེ་ཁོ་རང་གཞས་བཏང་སྟངས་ཁོ་རང་མ་འདྲ་ཞུ་ཞུ་ཡོད་རེད། རྡོ་ལ་ཡན་འགྲོ་ནང་ལ་འདུག་བ། མི་ཡིན་ཁོ་ཀྱི་ད་ཅི་མ་ལ་ཡ་འགྲོ་ངའི་སེམས་ཨང་དང་ངོ་བེ་ལ་པ་རེད། མི་ཆེན་དེ་ཡན་ཡི་གེ་ནང་ད་རང་བྲིས་འོར་བ་ཡིན་ནའི་དེ་མི་ཡན་ཟིག་རེད། ད་མངའ་རིས་སྐད་ལ་ཞྭ་ད་ཡོད་པ་མ་འདུག་ཡ། ད་ག་ནང་བཞིན་དབང་ད་དབང་དབང་དབང་ཐང་རེད། ད་ཨང་ཐང་རེད་བ། ཅི་ད་འདི་ད་འདི་འདྲ་བའི་གི་ད་ཁ་རྒྱུན་རང་བཞིན་གྱི་བྱེད་ཀྱི་ད་འདི་ཅིག་ངག་ཅིག་ཡོད་རེད་བ། གང་ལྟར་འདི་མེད་པའི་ཉིན་མོ་འདི་ལ་ཨ་ནི་ང་ཚོ་སྲོལ་རྒྱུན་གྱི་གཞས་འདི་རྫོགས་ཚིག་ཐེབས་རེད། ད་ལྟ་འདི་ངས་དཔེ་མི་སྲིད་གནད་འགག་ཆེན་པོ་བྱས་ནས་ད་རིང་འདི་ནོར་བུ་རླུང་འཕྲིན་ཁང་གི་བརྒྱུད་ལམ་ཆེན་པོ་འདིའི་ཐོག་ནས་ད་སོ་སོ་གི་ཕ་མ་སོ་སོ་གི་རང་སོ་སོ་གི་ཕ་སྐད་མ་སྐད་ག་རེ་ཡིན་པ་འདི་མདོ་དབུས་ཁམས་གསུམ་ག་རེ་ཡིན་པ་ནས་གཅིག་གྱུར་རེད། འདི་ཕྲུ་གུ་ཚོ་ལ་གཅིག་འདི་རྩིས་སྤྲོད་བྱེད་མ་ཐུབ་ན་དེ་ཉིན་མོ་འདི་ལ་ང་ཚོའི་སྲོལ་རྒྱུན་གྱི་གླུ་དབྱངས་འདི་རྫོགས་འགྲོ་གི་རེད། འདི་ངས་དཔེ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད། རྩ་བའི་ཤ་ཁང་པ་སངས་ཚེ་རིང་ལགས་ཀྱིས་སྲོལ་རྒྱུན་གྱི་གླུ་གཞས་ཉར་ཚགས་དང་འབྲེལ་བྱས། དེ་ཡི་ནང་མངའ་རིས་ཞིང་འབྲོག་རོང་གསུམ་གྱི་གླུ་གཞས་ཚིག་དང་བཅས་པར་དྲ་ཚིགས་ཤིག་གསར་བཟོ་བརྒྱུད་ནས་རྒྱང་སྲིང་ཞུ་འཆར་ཡོད་པ་དང་། ཁོང་གི་ཕུགས་འདུན་དེ་འགྲུབ་ཆེད་ཕྱག་རོགས་གནང་མཁན་ཁོང་གི་གཅུང་པོ་བསྟན་འཛིན་ལྷ་རྒྱལ་གཙོས་པའི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞེས་གསུང་གི་འདུག་ད་གིན་ངོས་ནས་ཞུས་པ་ང་ཚོ་གི་གཞས་དེ་རིང་པོ་ཡོང་བ་ཁོའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཡུལ་གྱི་ཕྱི་ལོགས་ཡུལ་དང་ནང་གི་བཅུད་སེམས་ཅན་གྱི་རང་བཞིན་ཆ་ནས་སླེབས་དགོས། ཇི་ལྟར་འདི་རིང་པོ་འདི་བཅད་གཏུབ་བྱེད་ཀྱི་ཡོད་མ་ང་ཚོ། ད་འདི་རིང་པོ་མ་ཚོར་ཡའི་ཆེད་དུ་ད་ང་ཚོ་དེང་སང་གི་ད་ཨ་ནི་གཞོན་སྐྱེས་ཚོ་ལ་ང་ཚོ་གོ་སྐབས་བཟོ་རེད། ཁོང་ཚོ་ལ་རེ་འདུན་བྱེད་ནས་ད་སྔ་མོ་གི་སྲོལ་རྒྱུན་གྱི་གོམས་པ་ཉམས་ཡོད་པ་ཅིག་ལ་དེ་ནས་དེང་དུས་ཀྱི་ གོམ་པ་རྒྱབ་ནས་ལྷག་དཀར་གྱི་ཁོར་ཡུག་དེ་ཤུགས་ཆེན་པོ་ཝེབ་ཟེར་བ་དེ་ཤུགས་ཆེན་པོ་ཞིག་སླེབས་འདུག་བ། འོ་དེ་འདྲས་བྱས་ནས་དེ་འདྲས་ཀྱི་ཆ་ནས་གང་ལྟར་མདོར་བསྡུ་ན་འདི་སྲོལ་རྒྱུན་འཁྲབ་མཁན་རེད། དེང་རབས་འཁྲབ་མཁན་རེད། ད་ང་ཚོ་གི་དེ་འགྲོ་མཁན་ཡོད་རེད། ད་ཅིག་ཕྱག་རོགས་བྱེད་མཁན་ཚང་མ་གི་བརྒྱུད་ལམ་འདི་ཐོག་ནས་ད་ནི་ངས་གཞས་ཁང་པ་སངས་ཚེ་རིང་གི་ཐུགས་རྗེ་ཤིན་ཏུ་ནས་ཆེ་ཞུ་ཡ་དང་། ལྷག་པར་དུ་ད་དགོང་དྲོ་དེ་གཞས་འདི་ལ་ང་ཚོ་དཀའ་ལས་ཅིག་བརྒྱབ་པ་རེད། སྲོལ་རྒྱུན་ལ་སྡུག་རུས་བྱས་པ་རེད། འདི་ལ་ཡང་ཏོག་ཙམ་ཞིག་གི་གྲུབ་འབྲས་འདྲ་པོ་ཅིག་ཐོན་གྱི་འདུག་རྒྱབ་སྐྱོར་ཞུ་གནང་གི་འདུག་ཨ་ནི་འདི་ལ་བཀའ་དྲིན་ཆེ་ཞུ་ཡ། ཇི་ལྟར་འདི་གཞས་ཁང་སྒྲ་འཇུག་ཁང་ནས་ད་ཅིག་གི་གཞོན་སྐྱེས་ཚོ་ལ་ཡང་ཅིག་གི་ཤུགས་ཆེན་པོ་ཅིག་སློབ་སྟོན་ཟེར་བ་རེད། ད་གང་ལྟར་མིག་དཔེ་ཟེར་བ་རེད། དེ་འདྲས་ཡིན། ད་འདི་གཞས་ཁང་ང་ཚོ་མངའ་རིས་གླུ་དབྱངས་ཡོད་རེད། ད་ནང་བཞིན་འདི་མ་འོངས་པ་ང་ཚོ་ཅིག་ད་སྲོལ་རྒྱུན་རང་སྒང་ལ་ཤུགས་རྒྱག་ཡ་གི་དེ་འདྲས་ཀྱི་བསམ་བློ་འདྲ་བོ་ཅིག་དེ་ཤུགས་ཆེན་པོ་རེ་ཞིག་ཡོད་ལ། ལགས་སེ། ནི་གཞས་ཁང་པ་སངས་ཚེ་རིང་ལགས་ང་ཚོ་དེ་བཅར་འདྲིའི་དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་དམིགས་བསལ་གྱི་ཨ་ནི་རྣམ་པ་ཚང་མ་ལ་བཀའ་དྲིན་ཤིན་ཏུ་ནས་ཆེ་ཆེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ།